བདེན་པ་ར་སྤྲོད་ད་ཁྱེད་རང་གི་སྐད་ཆ་ཅིག་བཤད་ཀྱི་འདུག་འོ་འདི་ག་རེ་ལབ་པ་ཡིན་ན། ཁྱེད་རང་གིས་ལབ་དགོས་ར་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཀླུ་མཁར་བྱམས་མཉམ་པོ་རྐུབ་བཀྱག་ལ་བསྡད་ཀྱི་མེད་ལབ་དགོས་ལ་རེད། རྐུབ་བཀྱག་ལ་མཉམ་པོ་བསྡད་ཀྱི་མེད། སྡིངས་ཆ་གཅིག་ལ་མཉམ་པོ་བསྡད་ཀྱི་མེད་ལབ་དེ། རྒྱུ་མཚན་ག་རེ་ཁོ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་རེད་ལབ་ནས་བསྡད་ཡོད་མ་རེད། མེ་ལ་རང་བཙན་མཉམ་པོ་པར་རྒྱག་ཤག་ལབ་ཡ་ཅིག་ཡོད་ར། འོ་འདི་ལ་ངས་སྐད་ཆ་འདི་བཤད་རེད། མེ་ལ་རང་བཙན་གྱི་ད་ལྟ་མ་ཎི་དང་སྒྲོལ་མ་གིས་ཕན་གྱི་མ་རེད་ལབ་ཡ་དེ་སྐད་ཆ་འདི་2019ལ་རེད། པར་འདི་2016ལ་རེད་ལབ་ནས་སྐད་ཆ་འདི་བཤད་རེད། ད་ཁྱེད་རང་གོ་ཐུབ་མི་འདུག་འོན་ཏེ་ཁྱེད་རང་གི་པར་འདི་འདུག་བ་ལབ་ནས་པུ་རུབ་ཅིག་སྟོན་དགོས་ར། འོན་ཏེ་པར་འདི་2016ཁ་ཅིག་རེད། 2015ལ་ཀེམ་པིང་བྱེད་དུས་ག་ནས་རེད་ལབ་དགོས་ར། འོན་ཏེ་རེད། ཨ་ནི་མེ་ལ་རང་བཙན་གྱི་སྐད་ཆ་བཤད་ཅིག་དང་འོན་ཏེ་ཀོ་བིད་19སླེབས་ཚར་ནས་སྐད་ཆ་འདི་རེད། འདི་ད་ཧ་གོ་ད་སྐད་ཆ་འདི་ཁོ་རང་ཧ་གོ་ད། 2017་18ནས་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ཨ་རི་ལ་ཕེབས་དགོས་རང་ཡོད་མ་རེད། ཨ་རི་ལ་ཕེབས་ཡོད་མ་རེད། དེ་ཀོ་བིད་དང་དེ་སྐབས་དེ་བ་ནས་ཕ་གི་སྦེ་ལ་ཀོ་པེ་བཞུགས་བཞུགས་པ་རེད། ག་ཚོད་2018-19ནས་རྡ་རམ་ས་ལ་དེ་ཁ་མཆུ་ཨང་20དེ་དེའི་སྒང་ལ་ལོ་གཅིག་ད་ལོ་གཅིག་མ་ཟིན་ཙམ་འདྲ་བོ་རེད། ལོ་གཅིག་ལྷག་ཙམ་རེད། འོ་དེ་འདྲ་ཅིག་དུས་ཚོད་ཅིག་འགྲོ་སོང་། དེ་ནས་མར་ནས་སྦེ་ལ་ཀོ་པེ་བཞུགས་བཞུགས་པ་རེད། ཨ་ནི་དེ་ནས་དེ་ཀེམ་པིང་ག་དུས་སྦེ་ལ་ཀོ་པེ་ནས་གཞིས་ཆགས་ནས་ཀེམ་དེ་ནས་ཕྱི་ལོགས་ལ་ཐོན་མ་སོང་། འོ་དེ་རེད། ད་ཡིན་ན་མི་མང་གིས་གསེར་ས་འོག་ལ་བསྡད་ན་འོད་ནམ་མཁའ་ལ་ཁྱབ་ལབ་ནས་མི་མང་གིས་འོས་བླུགས་སོང་། འོ་དེ་འདྲ་རེད། གྲོགས་པོ། ད་ནི་ངས་སྐད་ཆ་མང་པོ་མང་པོ་བཤད་ནས་བཤད་ཆོག་ཡོད་མ་རེད། ད་ངའི་སྐད་ཆ་ཁྱེད་རང་གིས་ངའི་སྐད་ཆ་ག་རེ་བཤད་ཀྱི་འདུག་འོ་དེ་ཁྱེད་རང་མགོ་ཚོས་མི་འདུག་ཡ། ཁ་བ་གངས་ལྡན་པའི་གླེང་སྟེགས་ཆེན་པོ་འདི་ནང་ལ་ཕྱོགས་སུ་བཅར་ཆོག་ཆེ། ཨ་ནི་ཚོགས་གཙོ་ཨ་ཅག་བཀྲ་ཤིས་ཆོས་སྒྲོན་ལ་གཙོས་པའི་ཨ་ནི་ད་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དུས་དང་རྣམ་པ་ཀུན་ཏུ་འདི་ནང་ལ་ཡ་ཞེ་དྲག་བཅར་ཐུབ་ཀྱི་མི་འདུག་སྤྱིར་བཏང་གཅིག་གི་ཆོས་བཤད་ན་ཡོང་གི་ཉིན་མོ་དེ་ལ་ང་ལ་ནི་ཆོས་བཤད་ཡ་མེད། ཨ་ནི་རྒྱལ་རབས་ནི་ང་ལ་བཤད་ཡ་མེད། རེད་བ། ཆོས་འབྱུང་ནི་ང་ལ་བཤད་ཡ་མེད། ད་ཅིག་གི་སྲིད་ཀྱི་ཉིན་མོ་དེ་ལ་ཡ་ཨ་ནི་ཆ་ཤས་ཅིག་ལེན་ན་བསམ་སོང་རེད་བ། འདི་ནས་ད་ལྟ་ཁ་བའི་ཉི་སི་ནོ་མེན་ལགས་ཀྱིས་བཀའ་མོལ་ཁྱད་མཚར་ཞིག་གནང་བཞག་འདུག་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་2000 ད་ཅིག་གི་15 16 17 18 19དུ་བ་ལ་ཨ་རི་ལ་ཕེབས་ཡོད་མ་རེད། ཨ་ནི་དེ་ཅིག་གི་ཁ་མཆུ་ཨང་20དེ་གི་ད་ཅིག་གི་ཡི་གེ་ལ་མཁར་རེད། དེ་ནས་འོས་ཤོག་སྐབས་སུ་ཨ་ནི་སྦེ་ལ་ཀོ་པེ་རང་ལ་ཡ་བསྡད་པ་རེད། འདི་ན་གི་མི་མང་དེ་ཚོ་གི་འོས་བླུགས་ནས་གསེར་ས་འོག་ལ་སྦས་ནས་ཨ་ནི་འོད་ནམ་མཁའ་ལ་ཁྱབ་ཟེར་བ་ནང་བཞིན་ཅིག་གི་ཡི་གེ་ལ་སླེབས་པ་རེད་ཟེར་ནས་དེ་འདྲ་ཅིག་གསུངས་སོང་། ཡིན་གྱི་རེད། སྐུ་ངོ་སྤེན་པ་ཚེ་རིང་འོས་བསྡུའི་སྐབས་སུ་ཕྱི་ལོགས་ཅི་ཡང་ཕེབས་ཡོད་མ་རེད། མི་མང་དང་གདོང་དང་གདོང་བསྟུན་ནས་སྐད་ཆ་བཤད་ག་སླེབས་ཐུབ་ཡོད་མ་རེད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན་ཨ་ནི་གཅིག་གི་ད་ལྟ་ས་ཕྱོགས་ག་བ་ལ་ཕེབས་པ་ཡིན་ནའི་ལས་གདོང་དང་གདོང་བསྟུན་ནས་དྲི་བ་བཏང་འོང་དུས་དྲི་བ་འདི་ལ་ལན་རྒྱག་ཡ་མེད་ནི་ཨ་ནི་གཅིག་གི་འགྲོ་མ་ཐུབ་པ་འདི་རེད། འདི་ང་འདི་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་དྲ་རྒྱ་ནང་ལོགས་ལ་ཡ་དྲི་བ་དྲིས་ལན་མང་པོ་ཅིག་བྱས་ཡོད་རེད། འདི་གའི་ཆ་ཚང་ཅིག་སོ་སོ་གི་བློ་དང་མཐུན་པ་དང་སོ་སོ་ལས་ཨ་ནི་ཅིག་སྐྱོན་བརྗོད་མ་བྱས་ཉིད་ཀྱི་རྐྱང་རྐྱང་ཅིག་གི་དྲི་བ་དྲིས་ལན་བྱས་པ་དེ་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ཨ་ནི་ཅིག་གི་མི་མང་ཉམ་ཆུང་རྒན་གོག་དེ་ཚོ་ལ་ཡ་ཨ་ནི་མགོ་སྐོར་བཏང་ཡ་ཆེད་དུ་བྱས་རེད་ཟེར་ནས་ཞུ་ཡ་ཡིན་རེད་བ། ད་ག་ནང་བཞིན་རེད། ད་ཅིག་གི་གསེར་ས་ལ་སྦས་ནས་འོད་གནམ་ལ་ཁྱབ་ཟེར་ནམ་མཁའ་ལ་ཁྱབ་ཟེར་བ་ནང་བཞིན་གྱི་ད་ཅིག་གི་དངོས་གནས་འདི་འདྲའི་ཅིག་འཇོན་ཐང་དང་འདི་འདྲའི་ཡོད་པ་ཡིན་ན། ཨ་ནི་འོད་ཅིག་སྟོན་དགོས་ཀྱི་ཡོད་རེད། ད་འོད་འདི་དངོས་གནས་ཁོ་རང་བྱ་ཕོ་ཅིག་ཡིན་ན་སྒོ་ང་རྒྱག་ཡ་དུས་ཚོད་དང་ཨ་ནི་བྱ་མོ་ཅིག་ཡིན་ན་སྒོ་ང་བྱ་ཕོ་ཅིག་ཡིན་ན་སྐད་རྒྱག་ཡ་དུས་ཚོད་དང་བྱ་མོ་ཅིག་ཡིན་ན་སྒོ་ང་རྒྱག་ཡ་སྒོ་ང་བཏང་ཡ་གི་དུས་ཚོད་འདི་སླེབས་ཚར་སོང་བ་ད། ད་ལྟའི་བར་དུ་ལ་ཡ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་སྤྱི་ཟླ་5པའི་ཚེས་27ནས་བྱས་ནས་ད་ལྟ་བར་དུ་ལ་ཡ་ཨ་ནི་ཅི་ང་རང་ཚོ་བོད་བསྟན་པ་ཆབ་སྲིད་ལ་ཕན་ཡག་གི་བཀའ་མོལ་ག་རེ་གནང་སོང་། རྩ་དོན་ལ་ཕན་ཡག་གི་བཀའ་མོལ་ག་རེ་གནང་སོང་། རོགས་རམ་ག་རེ་བཙལ་སོང་། བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་གཞིས་ལུས་བོད་མི་འདི་ཚོ་ལ་ཡ་ཕན་ཡག་ལ་བཀའ་མོལ་ག་རེ་གནང་སོང་། བཙན་བྱོལ་ནང་ལོགས་ལ་ཡོད་མཁན་གྱི་ཨ་ནི་ཆོས་དང་རིག་གཞུང་སྲུང་འཛིན་བྱེད་མཁན་འདི་ཚོ་གི་ཨ་ནི་རྒན་ལོན་རྣམ་པ་ཚོ་ལ་ཡ་ཨ་ནི་མཐུན་སྦྱོར་རོགས་རམ་ག་རེ་སྤྲད་སོང་། བསླབ་བྱ་ག་འདྲ་ཅིག་རྒྱག་སོང་། རེད་བ། ཨ་ནི་མ་འོངས་བོད་ཀྱི་སོན་རྩ་དེ་ཚོ་ལ་ཡ་ཨ་ནི་མཐུན་སྦྱོར་རོགས་རམ་སྤྲད་ཐུབ་སོང་བས། ད་ ད་གསེར་ས་ལ་སྦས་ནས་འོད་ནམ་མཁའ་ལ་ཁྱབ་ཡ་ག་རེ་འདུག་སྐད་ཆ་ག་འདྲ་ཞིག་ཡོད། དཔེ་ག་འདྲ་ཅིག་ལ་སྦྱར་དགོས་ཡོད། ད་གསེར་ས་ལ་སྦས་ནས་འོད་ནམ་མཁའ་ལ་ཁྱབ་ཟེར་ཡ་གི་དཔེ་དེ་ག་འདྲ་ཅིག་ལ་སྦྱར་དགོས་རེད་ཟེར་ན། བཀའ་ཤག་སྐབས་15་པ་དང་བཀའ་ཤག་སྐབས་14་པ་གི་གནང་སྟངས་འདི་ལ་རེད་ད། དམིགས་བསལ་གྱི་ཨ་ནི་སྲིད་སྐྱོང་ཟུར་པ་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་ལགས་ལ་ཡ་ཨ་ནི་གསེར་ས་ལ་སྦས་སོང་ཨ། ས་འོག་ད་ལྟ་གི་ཨ་ནི་ཁ་མཆུ་ཨང་20་ཀླད་ཀོར་ཀླད་ནག་འཛམ་གླིང་ཡོངས་ཀྱི་ཨ་ནི་ཁྲིམས་ཀྱི་སློབ་སྦྱོང་བྱེད་ས་སྐད་གྲགས་ཆེ་ཤོས་ཅིག་ནས་སློབ་སྦྱོང་བྱས་ནས་ཐོན། འདི་དེ་ལ་ཡང་སློབ་སྦྱོང་བྱས་པ་ཐོན་པ་མ་ཚད་ནས་ཁྲིམས་ཀྱི་སློབ་སྦྱོང་ཕར་བསླབ་དེ་ཉིད་མི་གཅིག་ནག་པོ་ནག་རྐྱང་བཟོས་བྱས་པ་རེད། ཚིག་གཅིག་བེད་སྤྱོད་བྱེད་ཆོག་གི་མེད། ཚིག་གཉིས་བེད་སྤྱོད་བྱེད་ཆོག་གི་མེད། འདི་བེད་སྤྱོད་བྱེད་ཆོག་གི་མེད། ཕ་གི་བེད་སྤྱོད་བྱེད་ཆོག་གི་མེད། འདི་ངོས་ལེན་མེད། འདི་ངོས་ལེན་མེད། དེ་འདྲས་རྐྱང་རྐྱང་མ་མ་མེད་མེད་རྐྱང་རྐྱང་བྱས་ནས་བཟོས་པ་རེད། གསེར་ས་ལ་སྦས་བཞག་རེད། རེད་བ། ཡིན་ནའི་ལ་འོད་ནམ་མཁའ་ལ་ཁྱབ་སོང་བ། ཕྱི་ལོ་2021་སྤྱི་ཟླ་5་པའི་ཚེས་26། སྲིད་སྐྱོང་གི་ཨ་ནི་ལས་མཚམས་བཞག་ཚར་བའི་རྗེས་ནས་ཅི་ནི་སྤྱི་ཟླ་9་པ་10་པ་ཚོ་བར་དུ་ལ་ཡ་ཨ་ནི་འོད་ནམ་མཁའ་ལ་ཁྱབ་བསྡད་སོང་བ། མཐོང་མ་སོང་བས། འདི་ལ་ཡ་ཨ་ནི་འོད་ནམ་མཁའ་ལ་ཁྱབ་པ་ཟེར་གོ་རེད། ད་སྐུ་ངོ་སྤེན་པ་ཚེ་རིང་གིས་ད་ལྟ་བར་དུ་འོད་ནམ་མཁའ་ལ་ཁྱབ་ཡ་ག་རེ་བྱས་སོང་། ཡ་འོད་ནམ་མཁའ་ལ་ཁྱབ་ཡིན་གྱི་རེད། མདོ་སྟོད་སྨད་གཉིས་ནས་རྒྱ་ལ་རྩིས་སྤྲད་སོང་། མངའ་རིས་ནས་ལ་དྭགས་ལ་སྤྲད་སོང་། འོད་དེ་འདྲས་ཅིག་འོད་ནམ་མཁའ་ལ་ཁྱབ་པ་དང་པོ་དེ་འདི་རེད། གཉིས་པ་དེ་ལ་ཡ་ཨ་ནི་མ་འོངས་བོད་ཀྱི་སོན་རྩ། མ་འོངས་བོད་ཀྱི་བཀའ་བློན། མ་འོངས་བོད་ཀྱི་ཁྲིམས་དཔོན། མ་འོངས་བོད་ཀྱི་སྲིད་སྐྱོང་། མ་འོངས་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་སྲུང་འཛིན་བྱེད་མཁན་གྱི་ཨ་ནི་ད་ལྟའི་ན་གཞོན་དེ་ཚོ་ལ་ཡ་ཨ་ནི་སློབ་ཡོན་སྤྲད་ཐུབ་མ་སོང་། སྲིད་སྐྱོང་གི་གསོལ་རས་དེ་སྤྲད་ཐུབ་མ་སོང་། གསེར་ནམ་མཁའ་འདི་ལ་ཁྱབ་སོང་། ད་འདི་ཕར་བཞག་ད་ལྟ་བར་དུ་ཤེས་རིག་གི་ཨ་ནི་ལས་ཁུངས་འདི། ཤེས་རིག་ལས་ཁུངས་ཀྱི་ཨ་ནི་སྤྱི་བཏང་ནམ་རྒྱུན་ནས་ང་རང་ཚོ་ཤེས་ཡོན་གྱི་སློབ་ཡོན་སྤྲད་ཡ་དེ་ཚོ་སྤྲད་ཐུབ་ཡོད་པས། སྤྲད་ཐུབ་མེད་པ། འོད་ནམ་མཁའ་འདི་ལ་ཁྱབ་རེད་པས། དགུན་ཚོང་རྒྱག་མཁན་གྱི་ད་ལོ་གཉིས་ཙམ་ཅིག་དགུན་ཚོང་རྒྱག་མ་ཐུབ་ནས་ཨ་ནི་མྱངས་བསྡད་མཁན། དཀའ་ངལ་འཕྲད་བསྡད་མཁན། སྙིང་རྗེ་དཀོན་མཆོག་ཟླ་བ་གཉིས་གསུམ་གྱི་ཚོང་དེ་ལ་ཡ་ཨ་ནི་ལོ་གང་ཚ་བརྟེན་དགོས་མཁན་གྱི་ཅིག་མི་མང་དཀྱུས་མ་དེ་ཚོ་ལ་ཡ་མ་རྩ་གཡར་ཐུབ་མ་སོང་། འོད་ནམ་མཁའ་ལ་འདི་ཁྱབ་རེད་པས། གསེར་ས་ལ་སྦས་ནས་འོད་ནམ་མཁའ་འདིར་ཁྱབ་རེད་པས་ད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་པའི་གྲོས་ཚོགས་མཐའ་མའི་ཚོགས་ཐེངས་10་པའི་ཐོག་ལ་ཡ་ཨ་ནི་སྤྱི་འཐུས་མང་མོས་བཞི་ཆ་གསུམ་གྱིས་མར་ཕུད་བཞག་རྒྱུ་དེ་ལ་ཡ་ཨ་ནི་རྗེས་སུ་ཡི་རང་གི་གཟི་བརྗིད་ཀྱི་ག་རེ་ཟེར་དགོས་རེད། ད་གསོལ་རས་སྤྲད་སོང་། ག་རེ་གསེར་ནམ་མཁའ་འདི་ལ་ཁྱབ་རེད་པས། ད་ག་ནང་བཞིན་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་པའི་ཚོགས་ཐེངས་10་པའི་གྲོས་ཚོགས་མཐའ་མའི་ཐོག་ལ་ཡ་མར་ཕུད་བཞག་པ་གི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དེ་ལ་ཡ་རྒྱལ་བ་རིན་པོ་ཆེ་ཡི་གེ་ལ་ཡ་མཇལ་ཁ་བཏང་སོང་། ག་རེ་གསེར་ནམ་མཁའ་འདི་ལ་ཁྱབ་རེད་པས། ཨ་ནི་ང་ད་ལྟ་ཀླད་པ་ཐང་ཐང་མི་འདུག་མི་མང་ལ་སྐད་ཆ་རྗེས་ལ་བཤད་དགོས་ལབ་ཀྱི་འདུག་གསེར་ནམ་མཁའ་འདི་ལ་ཁྱབ་རེད་པས། ཨ་ནི་བཙན་བྱོལ་ནང་ལོགས་ཡོད་མཁན་གྱི་མི་མང་ཉམ་ཆུང་དེ་ཚོ་གིས་ཡར་ཞུ་གཏུག་རྒྱག་གི་འདུག་ཨ། རོགས་པ་བྱེད་རོགས་བྱེད་ཟེར་དུས། སྐོར་བཟོ་གི་རེད་ཟེར་ནས་ལབ་གི་འདུག་ཨ། སྐོར་མ་རྒྱབ་ཟེར་རེད་ཟེར་ནས་ལབ་གི་འདུག་ཨ། ད་འོད་ནམ་མཁའ་འདི་ལ་ཁྱབ་རེད། གཏམ་དཔེ་ཚོ་དཔེ་སོང་དུ་ཕར་སྦྱར་ཡ་དེ་ཚོ་ཏོག་ཙམ་སྦྱར་ཤེས་པ་བྱེད་ད། འོད་ནམ་མཁའ་ལ་ཁྱབ་ཡ་ག་རེ་བྱས་སོང་ད། སྔ་དུས་ནས་ལབ་གི་འདུག་ཨ་ནི། ཨ་མདོ་དང་མདོ་སྟོད། ཁམས་དང་ཨ་མདོ་དེ་ནས་ཡར་ཡོང་དུས་ལྷ་ས་ལ་ཡ་ཇོ་བོ་མཇལ་ག་འགྲོ་དུས་བོད་ལ་འགྲོ་གི་ཡོད་རེད། འགྲོ་གི་ཡོད། འགྲོ་གི་ཡིན་ལབ་གི་རེད་ཟེར་ནས། ཁ་རྒྱུན་ལ་ག་རེ་ཡོད་ནས་འདི་ཡོད་རེད་ཟེར་དེ་འདྲ་བཤད་གི་འདུག་ད་དེ་འོད་ནམ་མཁའ་འདི་ལ་ཁྱབ་རེད་པས། སྲིད་སྐྱོང་ཐོབ་ཚར་བའི་ཉི་མ་གཅིག་གི་རྗེས་ཉིན་མོ་དེ་ལ་ཡ་ནི་ལབ་གི་འདུག་བོད་ནང་ལ་གཞིས་ལུས་བོད་མི་དེ་ཚོ་སེམས་པ་སྐྱོ་དགོས་མ་རེད་ད། བཙན་བྱོལ་ནང་ལོགས་ལ་ཡ་རྙོག་གླེང་ཏོག་ཙམ་ཡོང་གི་རེད། ཁྱོད་རང་ཚོ་ཡོད་པའི་རྐྱེན་གྱིས་ང་ཚོ་ཡོད་རེད། ང་ཚོ་ཡོད་པའི་རྐྱེན་གྱིས་ཁྱེད་རང་ཚོ་ཡོད་རེད། གླེང་སློང་ཡོད་རེད་ཟེར་ནས་ཡོང་གི་རེད་ཟེར་ནས་ཁོས་ཧ་གོ་གི་འདུག་བ། འོད་ནམ་མཁའ་འདི་ལ་ཁྱབ་བཞག་རེད་པས་ད། གསེར་ས་ལ་སྦས་ནས་འོད་ནམ་མཁའ་ཁྱབ་ཟེར་འདི་རེད་པས། ད་འདི། འདི་མ་གོ་སོ་སོ་དཀོན་མཆོག་གསུམ་ཕྱི་རྒྱལ་གྱི་མི་སྣ་དེ་ཚོ་དང་དུ་ཐོན་ནས་ནི་བོད་ལ་རྩ་དོན་ཆེད་དུ་ལ་ཡ་རྒྱབ་སྐྱོར་བྱེད་ག་སླེབས་ཡོང་གི་རེད། རོགས་པ་བྱེད་ག་སླེབས་ཡོང་གི་རེད། དེ་ཚོ་ལ་ཡ་ཐུགས་རྗེ་ལེགས་འབུལ་ཅིག་ཡིན་ནས་ཞུ་ཐུབ་ཀྱི་མི་འདུག་བ། དྲ་རྒྱ་ནང་ལ་ཡི་གེ་གཅིག་བྲིས་ཐུབ་ཀྱི་མི་འདུག་བཀའ་ཅིག་མར་བཏང་ཐུབ་ཀྱི་མི་འདུག་བ། སོ་སོ་ལ་དྲུང་ཡིག་ལ་མར་འདི་འདྲས་ཅིག་བྲིས་ཤོག་ཨ། ལབ་ནས་ལབ་ཐུབ་ཀྱི་མི་འདུག་བ། ད་འོད་ནམ་མཁའ་འདི་ལ་ཁྱབ་རེད་པས། ད་ལྟ་ཨ་རི་གི་རོགས་རམ་དེ་ཡང་ནི་ད་ལྟ་རག་བསྡད་པ་དེ་ཕྱེད་ཀ་མ་གཏོགས་རག་གི་མི་འདུག་ལབ་གི་འདུག་བ། ག་རེ་འོད་ནམ་མཁའ་འདི་ལ་ཁྱབ་རེད་པས་ད། ག་རེ་བཤད་གི་ཡོད་ད།